ད་ང་ཚོས་བྱིའུ་ཞྭ་མོ་ནག་པོ་གོན་པའི་ཕྱེད་ཀ་འདི་ཟེར་དེ་དྲན་པ་ཧ་ཅང་གི་ཡག་པོ་བྱས། ཨ་ནི་ཁོ་རང་གི་ཤིང་སྡོང་སྒང་ནས་སོན་ཚུར་ལེན་བྱས། ཨ་ནི་ས་ཆ་སྟོང་ཕྲག་ཁྲི་ཕྲག་དེ་འདྲ་ལ་ཨ་ནི་སྦས་ནས། ཨ་ནི་ཕྱིས་སུ་རེ་རེ་བཞིན་དུ་ལེན་ཐུབ་ཀྱི་ཡོད་རེད། ད་བྱིའུ་དེའི་སྐོར་ལ་ཡ་སྒྲ་ཐག་ལིང་འདི་ཀ་མེན་ནང་ལ་ཡ་གཟིགས་ཀྱི་རེད། ད་དེ་རིང་ང་ཚོའི་སྐབས་སུ་བབས་པའི་བརྗོད་གཞི་དེ་བྱ་མ་གི་ལི་ཡོད་རེད་པ། ད་ཨིན་ཇིའི་ནང་ལོགས་ལ་སི་ཀོ་རལ་ཟེར་གྱི་རེད་པ། ད་ཁོ་རང་གི་དྲན་པ་ཡིན་ན་བྱིའུ་དེ་དང་ལྡོག་ཕྱོགས་ཆགས་ཀྱི་ཡོད་རེད། ད་དགུན་ཁའི་དུས་ཚོད་ཁ་ལག་དཀོན་པོ་ཡོད་པའི་སྐབས་ལ་ཡ་ད་ཁོ་རང་ཁ་ལག་དགོས་ཀྱི་ཡོད་རེད་པ། ཨ་ནི་ཤིང་སྡོང་སྒང་ནས་སོན་དང་འབྲུ་དེ་ཚོ་ཚུར་བསྒྲུགས། ཨ་ནི་ས་ཆ་མང་པོ་ལ་ཡ་དྲུད་ནས་ཨ་ནི་སྦས་བཞག་གི་འདུག་པ། ད་ཡིན་ནའི་སྟབས་མ་ལེགས་པ་ཅིག་ལ་རེད་པ། ཁོ་རང་གི་དྲན་པ་དེ་ཞེ་དྲག་སྐྱོ་པོ་རེད་འདུག་པ། དེ་ཚོའི་ནང་ལོགས་ནས་ཧ་ལམ་74%་དྲན་པ་བརྗེད་འགྲོ་གི་འདུག་པ། ཁོ་རང་ག་པར་སྦས་ཡོད་མེད་དེ། ད་ང་རང་ཚོ་མི་ཚོ་ཡིན་ནའི་དུས་ཚོད་ཐུང་ཐུང་ཞིག་ནང་ལོགས་ད་དྲན་གྱི་རེད་དེ། ཡིན་ནའི་དུས་ཚོད་གང་འཚམ་ཅིག་སོང་ཚར་བའི་གཞུག་གུ་ལ་ང་ཚོས་དྲན་གྱི་མ་རེད་པ། དེ་དང་གཅིག་པ་རེད་ཤག་ད་གནད་དོན་གཞན་པ་གཅིག་ཡང་ཁོ་རང་ཚོ་ནང་ལོགས་ལ་གཅིག་གཅིག་རྐུ་མ་ཞུ་དགོས་རེད་ཟེར་གྱི་འདུག་པ། བྱས་ཙང་རྐུ་མ་རྐུ་བས་ནས་ཡང་སྐྱབས་པའི་ཆེད་དུ་ཡང་ཁོ་རང་ཚོའི་དམིགས་བསལ་གྱི་རྙེད་ཁག་པོ་ཡོང་བའི་གི་ས་ཆ་ལྟ་བུ་སྦས་བཞག་གི་འདུག་པ། ཡང་འདི་རྗེས་ལ་ཚུར་འཚོལ་དུས་ཙ་ན་ཡང་དེ་བས་ཀྱང་དཀའ་ལས་ཁག་རུ་འགྲོ་གི་འདུག་པ། ད་ཚན་རིག་པ་ཚོས་གསུང་ཡས་ལ་ཡང་བྱ་མ་གི་ལི་དེ་ཚོས་ཨ་ནི་དྲན་པ་བརྗེད་ཡས་ཀྱི་གནད་དོན་དེ་ལ་བལྟས་བྱས་ནས་ཨ་ནི་ཁོར་ཡུག་ལ་ཡང་ནི་ཞེ་པོ་ཕན་གྱི་ཡོད་རེད། དཔེར་ན་ཤིང་སྡོང་བེར་ཏོ་དང་ཧི་ཀོ་རི་དང་ད་ག་ནང་བཞིན་པ་ཅེས་ནཊ་ཟེར་དེ་ཚོ་གལ་སྲིད་ཁོ་ཚོས་སོན་སྦས་མེད་པ་ཡིན་ན་རྩ་བརླག་འགྲོ་བའི་ཉེན་ཁ་ཡོད་རེད། ཁོ་ཚོས་སོན་དེ་ཚོ་སྦས་ནས་དྲན་པ་བརྗེད་པའི་སྐབས་ལ་ཡ་སོན་དེ་ཚོ་ག་ལེ་ག་ལེ་རྩ་བ་ཚུགས་བྱས་ནས་ཡ་རང་འཇགས་སྐྱེ་ཡོང་གི་ཡོད་རེད། བྱས་ཙང་ཁོར་ཡུག་ཐད་ལ་ཡ་ནི་ཁོ་ཚོའི་དྲན་པ་སྐྱོ་པོ་དེ་གྲོགས་ལ་ཡ་བྱ་གི་ཡོད་རེད། རྣམ་པ་ཚོས་ང་ཚོའི་ཤེས་བྱ་ཡོན་ཏན་དང་འབྲེལ་བའི་ཨ་ནི་བརྙན་མང་པོ་ཅིག་ཡུ་ཊུབ་དྲ་རྒྱ་སྟེང་ལ་ཡ་ཡོད། ཨ་ནི་སབ་སི་ཀ་རའིབ་གནང་རོགས་གནང་།